ཡ་ཁོ་རེ། ཚང་མ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་འདི་ལ་གསལ་བཤད་བྱེད་ཅིག་ལ། ཨ་ནི་ད་བོད་གཞུང་གི་ད་ལས་ཀ་དུས་ཚོད་རིང་ཤོས་བྱེད་མཁན། ཨ་ནི་ཚོགས་གཙོ་ལོ་སྔོན་མ་གི་ཚོགས་གཙོ་པད་མ་འབྱུང་གནས་དང་ཨ་ནི་ཨ་ཙརྱ་ཡེ་ཤེས་ཕུན་ཚོགས་གཉིས་ལ། ད་མངའ་རིས་པ་ཡོངས་ནས་ཨ་ནི་ཐུགས་རྗེ་ལེགས་པོ་འབུལ་ཡས་ཡིན་ཟེར་ནས། ད་དེང་སང་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་འགྲོ་བསྡད་འདུག་ཨ། ད་འདི་དཔེ་གལ་ཆེན་པོ་རེད། རྗེས་སུ་ཡི་རང་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་འདི་དྲ་རྒྱ་ནང་ལ་ངོ་དེབ་ནང་ལ་ཡང་མངའ་རིས་མི་མང་པོ་ཐོན་ནས་ཨ་ནི་ཕར་ཕྱོགས་མིས་བཤད་པ་དེ་ཚོ་ལ་གསལ་བཤད་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་དྲ་རྒྱ་ནང་ལ་ཐོན་ནས་ཨ་ནི་བཤད་དེ་ང་ཚོ་གི་ད་མཛད་རིམ་དང་། ཐུགས་རྗེ་ལེགས་པོ་འབུལ་ཡས་ཀྱི་ཨ་ནི་དམིགས་ཡུལ་དེ་ཚོ་ཤེས་དགོས་དཔེ་གལ་ཆེན་པོ་རེད། ཡིན་ན་ཡང་ཕར་ཕྱོགས་བཤད་པ་དེ་ཚོ་ལ་ཞེ་དྲག་ཉན་དགོས་ཀྱི་མ་རེད། ག་རེ་རེད་ཟེར་ན་ཨ་ནི་ང་ཚོ་ད་ཕྱི་ལོགས་འགྲོ་དུས་ཡིན་འདྲ་འདྲ་ནང་ལོགས་བསྡད་དུས་ཁྱི་འཁྱམ་འདུག་ཁྱི་འཁྱམ་ཁྱི་འཁྱམ་པོ། ཁྱི་འཁྱམ་དེ་ཚོས་ག་དུས་སྐད་རྒྱག་གི་ཡོད་རེད། དེ་ཁོ་རང་གི་ལས་ཀ་ཞིག་རེད། ཁྱི་འཁྱམ་སྐད་རྒྱག་ལ་ང་ཚོ་ལན་སྤྲད་དགོས་ཀྱི་མ་རེད། དེ་ལན་ཁྱོན་ནས་སྤྲད་དགོས་མ་རེད། ཨ་ནི་ད་མངའ་རིས་པ་དེ་ག་རེ་རེད་ཟེར་ན། ད་ང་ཚོ་བོད་པ་སྤྱི་ཚོགས་ནང་ནས་ཞེན་ཁོག་ཆུང་ཤོས་དེ་མངའ་རིས་པ་རེད། ཞེན་ཁོག་ཆེ་ཤོས་དེ་མངའ་རིས་པ་རེད། ད་ཞེན་ཁོག་ཆེ་ཤོས་མངའ་རིས་པ་རེད་ཟེར་རྒྱུ་མཚན་དེ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་བཙན་བྱོལ་ལ་སླེབས་བསྡད་མཁན་བོད་པ་ཡོངས་རྫོགས་ང་ཚོ་ནང་ཁུལ་ལ་ཞེན་ཁོག་བྱེད་ཀྱི་དུས་ཚོད་མ་རེད། བོད་པ་སྤྱི་པའི་ལ་ཞེན་ཁོག་བྱས་བསྡད་དགོས་ཀྱི་རེད། ཆོས་ལུགས་དང་ཆོལ་ཁ་གི་ཨ་ནི་སྐད་ཆ་བཤད་འོང་ན་ཞེན་ཁོག་ཆུང་ཆུང་ཆགས་ཀྱི་ཡོད་རེད། འོ་ད་དེ་ཆོས་ལུགས་དང་ཨ་ནི་ཆོལ་ཁ་གི་ཧ་གོ་བཞིན་དུ་ང་ཚོ་བཤད་ཀྱི་ཡོད་མ་རེད། ང་ཚོ་མངའ་རིས་པ་ལ་གཅིག་དགོས་གཉིས་དགོས་ཟེར་བཤད་ཀྱི་ཡོད་མ་རེད། ད་ཞེན་ཁོག་ཆུང་ཤོས་དེ་རེད། ཨ་ནི་ཞེན་ཁོག་ཆེ་ཤོས་རེད་ཟེར་ན་ཀུན་སློང་དེ་མངའ་རིས་པ་གི་ཞེན་ཁོག་ཀུན་སློང་དེ་ཆེ་ཤོས་རེད། དེ་འདྲ་ཆུང་ཆུང་སོ་སོའི་ཆོལ་ཁ་གཅིག་པོ་དོན་དུ་ཨ་ནི་རྐུབ་བཀྱག་གི་དོན་དུ་རྩོད་མ་བརྒྱབ་ནས་ཨ་ནི་བོད་པ་སྤྱི་པའི་དོན་དུ་རང་ལས་ཀ་བྱེད་ཀྱི་ཡོད་རེད། ཞེན་ཁོག་ཆེ་ཤོས་དེ་རེད། འོ་དེ་ཞུ་ཡས་ཡིན། ད་དེ་གསལ་བཤད་ཇི་ལྟར་བྱེད་དགོས་མ་རེད། གསལ་བཤད་འདི་ང་ཚོ་མངའ་རིས་པ་ཡོངས་ལ་དྲན་སྐུལ། མངའ་རིས་པའི་ཡོན་ཏན་བྱུང་རབས་ལོ་རྒྱུས་བཤད་མ་གཏོགས་ཕར་ཕྱོགས་སྐད་རྒྱག་ལ་ཁྱི་འཁྱམ་སྐད་རྒྱག་ལ་ང་ཚོ་གིས་དོ་སྣང་ཁྱོན་ནས་སྤྲད་དགོས་ཀྱི་མ་རེད་ཟེར་ནས་བཤད་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་སྒྲོག་ཙེ་གཅིག་གི་ཐོག་ལ་དཔེ་ཆ་བཞག་པ་ཡིན་ན་དུང་གཅིག་བཞག་པ་ར་ཡིན་ན། ཨ་ནི་མི་ལྔ་དྲུག་མི་གསུམ་ཞིག་གིས་བལྟ་ཡོང་དུས་དུང་གཅིག་ལ། ཁ་ཤས་ཀྱིས་མིག་ཤེལ་དམར་པོ་གོན་ནས་བལྟ། ཁ་ཤས་ཀྱིས་ལྗང་ཁུ་གོན་ནས་བལྟ། ཁ་ཤས་ཀྱིས་སྔོ་པོ་གོན་ནས་བལྟ་ཡོང་དུས་ཨ་ནི་དུང་དེ་དཀར་པོ་མཐོང་གི་མ་རེད། དུང་དེ་ག་རེ་ཁ་ཤས་ཀྱིས་ལྗང་ཁུ་མཐོང་གི་ཡོད་རེད། ཁ་ཤས་ཀྱིས་དམར་པོ་མཐོང་གི་ཡོད་རེད། ཁ་ཤས་ཀྱིས་སྔོན་པོ་མཐོང་གི་ཡོད་རེད། ཡིན་ན་ཡང་། ད་མིག་ཤེལ་མ་བརྒྱབ་པའི་གང་ཟག་དེ་གིས་དུང་དེ་སྔོན་པོ་ཡང་མ་རེད། ལྗང་ཁུ་ཡང་མ་རེད། གང་ཡང་མ་རེད། དཀར་པོ་རེད་ལབ་པ་ར་ཡིན་ན་ཁོ་ཚོ་མིག་ཤེལ་དམར་པོ་གི་བར་དུ་དུང་གི་ཚོན་མདོག་དངོས་གནས་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་ནང་བཞིན་གྱི་ད་ཞེན་ཁོག་གི་མིག་ཤེལ་བརྒྱབ་སྡོད་མཁན་དེ་ཚོ། ད་མིག་ཤེལ་ཞེན་ཁོག་གི་མིག་ཤེལ་ལྗང་ཁུ་བརྒྱབ་ཡོད་དུས་དུང་དངོས་གནས་དེ་མཐོང་གི་ཡོད་མ་རེད་ཁོ་གིས། ད་ཁོ་ཞེན་ཁོག་གི་མིག་ཤེལ་དེ་དམར་པོའི་བར་དུ་ག་ཚོད་འགྲེལ་བཤད་བརྒྱབ་ན་ཕན་ཐོགས་ཡོད་མ་རེད། འོ་ད་རྒྱུ་མཚན་དེ་འདྲ་ཡིན་ཀྱང་གསལ་བཤད་བྱེད་དགོས་ཀྱི་མ་རེད་ཟེར་གྱི་རེད། ད་སོ་སོས་མིག་ཤེལ་བརྒྱབ་པ་དེ་ཧ་མ་གོ་བྱས་དུང་དཀར་པོ་ལ་སྔོན་པོ་དང་ལྗང་ཁུ་མཐོང་གི་ཡོད་རེད་ད། འོ་ད་དེ་ཚོ་གཡུག་ཡས་རེད། ད་མངའ་རིས་པ་དེ་བཤད་འོང་ན་ཨ་ནི་ལོ་རྒྱུས་བཤད་འོང་ན་ང་ཚོ་བོད་པ་ནང་ནས། ད་དང་པོ་འགྲོ་རེད། ག་རེ་ཡིན་ན་དང་པོ་རེད། ཨ་ནི་བོད་ཀྱི་ཆོས་ལུགས་དང་པོ་དར་ས་དེ་མངའ་རིས་རེད། ཨ་ནི་རིག་གནས་དང་པོ་དར་ས་དེ་མངའ་རིས་རེད། སྨན་དང་པོ་དར་ས་དེ་མངའ་རིས་རེད། རྩིས་དང་པོ་དར་ས་དེ་མངའ་རིས་རེད། ད་དེ་དེ་རིང་མདོར་བསྡུས་ཙམ་ཞིག་ཞུ་བ་ཡིན། ཨ་ནི་མངའ་རིས་པ་གིས་ད་ལྟ་ཨ་ནི་བོད་སྤྱི་པའི་དོན་དག་ལ་ལས་ཀ་བྱས་ཚར་བ་དང་བྱེད་བཞིན་པ་དང་དམིགས་བསལ་དུ་ངོ་དེབ་ནང་ལ་འདོན་མཁན་དེ་ཚོ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ཡིན་ན་ཡང་ཕར་ཕྱོགས་ཀྱི་ཁྱི་འཁྱམ་དེ་ཚོ་སྐད་རྒྱག་པ་ལ་ང་ཚོ་གི་གསལ་བཤད་གཅིག་ལ་གཅིག་གཉིས་གཉིས་བྱེད་དགོས་ཀྱི་མ་རེད། ཨ་ནི་ཁྱི་འཁྱམ་སྐད་རྒྱག་ཡིན་པར། ཁྱི་འཁྱམ་སྐད་རྒྱག་ལ་ཉན་བསྡད་ན་ཨ་ནི་ཉན་ཚོད་ཁོ་རང་ཡོད་མ་རེད་ད། ཨ་ནི་སོ་སོ་གིས་གདེང་ཚོད་བྱས། སྤོབས་པ་བྱས། ཨོ་ལམ་ལ་འགྲོ་ཡ་རེད་ད། ད་དེ་ལ་ཞུ་ཡ་ཅིག་ལ་ཨ་ནི་མངའ་རིས་པ་ཡོངས་རྫོགས་ནས་ཨ་ནི་ད་ལན་གྱི་ད་ག་རེ་ཟེར་དགོས་རེད། སྔོན་མ་གི་ལོ་སྔོན་མ་གི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་གཉིས་ལ་ཐུགས་རྗེ་ལེགས་པོ་ཞུ་ཡ་ལ་ཨ་ནི་མི་གང་གང་མང་མང་ཕེབས་དང་ཨ་ནི་ཕེབས་ཀྱི་དུས་ཚོད་མེད་ན་ཡང་ཨ་ནི་དཔལ་འབྱོར་དང་གང་ཅིའི་ཐོག་ནས་རྒྱབ་སྐྱོར་བྱེད་ཟེར་ནས་ཞུ་ཡ་ཡིན། འོ་ད་དེ་ཙམ་ཡིན། ད་དེ་རིང་མདོར་བསྡུས་ཡིན། ཨ་ནི་བཤད་ཀྱི་འཆར་གཞི་ཡོད་དེ་ད་ལྟ་ཏོག་ཙམ་ཨ་ནི་དུས་ཚོད་དང་ད་མང་པོ་ཐོག་ནས་ཏོག་ཙམ་འགྲིག་གི་མི་འདུག་ཨ་ནི་ད་མ་འོངས་པ་ལ་དེའི་ཐོག་ནས་ཞུ་ཡ་ཡིན། ང་ཚོ་སུ་ཞུས་པ་ཡིན་ན་ཡིན། སུ་གིས་ངོ་དེབ་ནང་ལ་ཐོན་ནས་ཞུས་པ་ཡིན་ན་རང་སོ་སོ་ཕ་ཡུལ་གྱི་ཡོན་ཏན་བཤད་དང་སོ་སོ་ཕ་ཡུལ་གྱི་ལོ་རྒྱུས་བཤད་དང་སོ་སོ་ཕ་ཡུལ་གྱི་ཨ་ནི་སཔོར་བྱས་ཏེ་དཔེ་གལ་ཆེན་པོ་རེད་དེ། ཡིན་ན་གཞན་པ་ལ་ཨ་ནི་ཁ་བཏང་ཉན་གྱི་མ་རེད། འོ་ད་འདི་ཁྱད་ཆོས་ཅིག་རེད། དང་པོ་ངོ་དེབ་ནང་ཐོན་ཁྱད་ཆོས་དེ་རེད། སོ་སོའི་ཕ་ཡུལ་གྱི་ཡོན་ཏན་དང་སོ་སོའི་མི་གི་སྤྱོད་པ་དང་འོ་སེམས་གསོ་བཏང་ཡས་དང་། དེ་ཚོ་ང་ཚོ་གི་ཨ་ནི་ད་མགོ་ལ་བསྡད་མཁན་རྣམ་པ་གིས་ཨ་ནི་དེ་ཚོ་ཤེས་དགོས་ཀྱི་རེད། ད་དེ་ནང་བཞིན་ཕྱི་ལོགས་ནས་ཁྱི་འཁྱམ་འདྲ་མང་པོ་རྨུགས་བསྡད་ཀྱི་འདུག་ཨ། སོ་སོ་ཁྱི་འཁྱམ་མིན་པ་ཧ་མ་གོ་ནས་གཞན་པ་ལ་རྨུགས་བསྡད་མཁན་ཁ་ཤས་འདུག་ཨ། དེ་ཚོ་ཡང་མི་བཏང་ཡས་རེད། དེ་ཚོ་ཁྱི་འཁྱམ་ནི་ཁྱི་འཁྱམ་རང་རེད། ཅིག་གང་ཕན་ཐོགས་ཡོད་མ་རེད། འོ་དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།